ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ཁ་སང་ནས་ཉིན་མོ་མང་པོ་ཅིག་ད་ལྟ་དེ་སྤྱོད་འཇུག་དེ་ཞུ་ཡ་བྱུང་མ་སོང་། དེ་རིང་ཡང་འདི་ནས་མར་ཏོག་ཙམ་ཅིག་མར་ཞུ་ཐུབ་ཡ་གི་འབད་བརྩོན་བྱས་ཡིན། ད་ང་ཚོ་གཅིག་བྱས་ན་དེ་རིང་སྤྱོད་འཇུག་གི་བསྔོ་བའི་ལེའུ་དེ་ཚར་བའི་རེ་བ་ཡོད། གལ་སྲིད་མ་ཚར་བ་ཡིན་ན་ཡང་འདི་རྗེས་མ་དེ་ལ་བརྒྱ་ཆ་100་ཐམ་པ་ཚར་ས་རེད་བསམ་བསམ་འདྲ་ཞིག་འདུག་ད་དེ་ནས་མར་བཀའ་མོལ་མང་པོ་ཞུ་མ་དགོས་བྱས་ཁ་ཐུག་མར་འགྲེལ་བཤད་དེ་ཞུས་བཞག་གི་ཡིན། དེ་ནས་ཞུས་པ་ཡིན་ན་འདི་ནས་མར་ཡང་ག་ལེ་ག་ལེ་བྱས་ནས་ཚར་འགྲོ་ཡས་ཀྱི་རེ་བ་བྱས་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་རབ་ཏུ་བྱུང་བ་ཚོ་གི་ཆེད་དུ་ལ་ཡ་བསྔོ་བ་འོ་དེ་ཁ་ཐུག་དེ་སླེབས་བསྡད་ཡོད། མཚམས་འདྲ་བོ་འདི་ཡོད། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེ་ཡང་བརྟུལ་ཞུགས་མི་ཉམས་ཤོག། མཁས་པ་རྣམས་ཀྱིས་བཀུར་བ་དང་། བསོད་ནམས་དག་ཀྱང་རྙེད་པར་ཤོག། རྒྱུད་ནི་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག། ཅེས་གསུངས་པ་རེད། ད་མཚམས་འདྲ་བོ་འདི་དེར་སླེབས་བསྡད་ཡོད། ད་བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེ་ཡང་བརྟུལ་ཞུགས་མི་ཉམས་ཤོག་ཟེར་དོན་དག་འདི། ཨ་ནི་གྲྭ་པ་རབ་ཏུ་བྱུང་བ་འདི་གིས་འདི་ཚུལ་ཁྲིམས་ཡག་པོ་བསྲུངས་ནས། གྲྭ་པ་རབ་ཏུ་བྱུང་བ་འདི་གིས་སྡོམ་པ་ཡག་པོ་བསྲུངས། ཚུལ་ཁྲིམས་ཡག་པོ་བསྲུངས་ནས། ཨ་ནི་སྐྱེ་བ་རྗེས་མ་ལ་ཡང་བདེ་འགྲོ་ཅིག་མིའི་ལུས་ལ་ཡང་ཐོབ་ནས། ཨ་ནི་མིའི་ལུས་ལ་ཐོབ་པ་མ་ཟད། ཨ་ནི་བསྐྱར་དུ་ཨ་ནི་རབ་ཏུ་བྱུང་བའི་གི་ཨ་ནི་རྟེན་ལ་ཡང་གང་ལྟར་གྲྭ་པ་རབ་ཏུ་བྱུང་བའི་སྡོམ་པ་ཡོད་མཁན་གྱི་ཉམས་ལེན་བརྟུལ་ཞུགས་ལ་ཡང་ད་ག་རབ་ཏུ་བྱུང་བའི་བརྟུལ་ཞུགས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉམས་ལེན་ག་རེ་གནང་ཡོད་པ་ནང་བཞིན། ཨ་ནི་དེ་ནང་བཞིན་གནང་མཁན་ཅིག་དང་། ཨ་ནི་ཁ་སང་བསྐྱར་དུ་མི་ལུས་ཐོབ་པ་མ་ཟད་གྲྭ་པ་རབ་ཏུ་བྱུང་བ་ཅིག་ལ་ཡང་སྐྱེས་ནས། ཨ་ནི་ཉམས་ལེན་དེ་ལ་ཡང་མ་ཉམས་པ་བྱས་ནས་གནས་ཐུབ་ཡ་བྱུང་བ་ཤོག་ཅེས་ད་འདི་གསུང་གི་ཡོད་ས། བདེ་འགྲོ་དག་ཀྱང་ཐོབ་གྱུར་ནས། དེ་ཡང་བདེ་འགྲོ་དེ་ལ་ཡང་ཨ་ནི་བརྟུལ་ཞུགས་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བའི་བརྟུལ་ཞུགས་ཉམས་ལེན་ག་རེ་གནང་ཡོད་པ་ནང་བཞིན། ཨ་ནི་དགེ་འདུན་ད་ལྟ་ཡོད་པའི་ད་དགེ་འདུན་དེ་གས་དེ་གྲྭ་པ་རབ་ཏུ་བྱུང་བ་དེ་གས་དེ་རབ་ཏུ་བྱུང་བ་ད་གྲྭ་པ་གཅིག་པོ་མ་རེད། བཙུན་མ་ཡིན་ན་ཨ་ནི་བརྟུལ་ཞུགས་དེ་གས་དེ་མ་ཉམས་པ་བྱས་ནས་གནས་ཐུབ་པ་བྱུང་བ་ཤོག་ཅེས་གསུངས་པ་རེད། ད་མཁས་པ་རྣམས་ཀྱིས་བཀུར་བ་དང་། བསོད་ནམས་དག་ཀྱང་རྙེད་པར་ཤོག་ཅེས་གསུངས་པ་རེད། མཁས་པ་རྣམས་ཀྱིས་བཀུར་བ་ལ་ད་དགེ་འདུན་དེ་གས་དེ་ད་ཡང་གྲྭ་པ་བྱས་པ་ཙམ་མ་ཡིན་པ་སློབ་སྦྱོང་བྱས་བྱས་ཨ་ནི་རྦད་དེ་བསླབ་པ་གསུམ་གྱི་ཉམས་ལེན་གང་ལྟར་ལུང་སྡེ་སྣོད་གསུམ་དང་ལམ་བསླབ་པ་གསུམ་ཟེར་གང་ལྟར་དེ་ཚོ་ལ་ཡང་མཁས་པ་ཆེན་པོ་དང་། ཨ་ནི་མི་ཚང་མས་ཀྱི་ད་གང་ལྟར་རིག་པའི་གནས་ལྔ་ལ་སོགས་པ་ད་རིག་པའི་གནས་ལྔ་དང་གནས་བཅུ་བརྩི་གི་ཡིན་ན། ཨ་ནི་ཅིག་གི་དེ་འདྲས་ལ་ཡང་ཨ་ནི་ཡང་བཀུར་བ་གང་ལྟར་དེ་འདྲས་ཀྱི་མཁས་པ་ཆེན་པོ་ཆགས་ནས་མི་ཚང་མས་ཀྱི་གུས་བཀུར་བྱེད་ས་དེ་འདྲས་ལ་ཡང་རབ་ཏུ་བྱུང་བ་དེ་འདྲས་ཅིག་ལ་གྱུར་པར་ཤོག་ཅེས་གསུངས་ཡོད་ཟེར། བསོད་ནམས་དག་ཀྱང་རྙེད་པར་ཤོག། ཨ་ནི་རབ་ཏུ་བྱུང་བ་དེ་གས་དེ་ལ་ཡང་ཨ་ནི་ཟ་ཡ་འཐུང་ཡ་ལ་སོགས་པ་བསོད་སྙོམས་དེ་གས་དེ་ཡང་ཨ་ནི་དཔེ་མང་པོ་ཅིག་འབེལ་པོ་ཅིག་བྱུང་བར་ཤོག་ཅེས་གསུངས་ཡོད་པ་འདྲ། རྒྱུད་ནི་ཡོངས་སུ་དག་པ་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག། ད་གྲྭ་པ་རབ་ཏུ་བྱུང་བ་སློབ་སྦྱོང་ཡག་པོ་སྐད་གྲགས་ཆེན་པོ་དེ་འདྲ་ག་ལ་བར་ད་ཅིག་མི་ཚང་མས་ཀྱི་གུས་བཀུར་བྱེད་ས་དེ་འདྲ་ཆགས་པ་ཡིན་ན་ཡང་མི་ང་རྒྱལ་ཆེན་པོ། ཨ་ནི་མི་ཡང་ཅིག་སྐད་གྲགས་ཡོད་པའི་རྒྱུ་མཚན་གྱིས་མི་ལ་ཡང་ཨ་ནི་སྦོ་ཤོག་བྱེད་ཡ་འདྲ་བོ་དེ་འདྲ་དང་། ང་རྒྱལ་ཆེན་པོ་བྱེད་ཡ་དང་མི་ལ་གདུག་རྩུབ་བཏང་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་། དེ་འདྲ་མ་ཡིན་པ་བྱས་དངོས་གནས་དྲང་གནས་མཁས་པ་ཟེར་ཡ་དེ་དོན་ལ་དོན་དངོས་པོའི་གནས་ཚུལ་གྱི་མཁས་པ། དོན་དངོས་པོའི་གནས་ཚུལ་གྱི་མཁས་པ་ཟེར་ཡ་དེ་ཅིག་སློབ་སྦྱོང་ཤེས་པ་ཙམ་མ་ཡིན་པ་ལག་ལེན་ལ་བསྟར་ནས་མི་སེམས་པ་བཟང་པོ་ཡོད་པ། གཤིས་རྒྱུད་འཇམ་པོ་ཡོད་པ། འོ་དེ་འདྲ་ཅིག་དགོས་རེད་གསུང་གི་ཡོད་ཟེར། ད་རྒྱུད་ནི་ཡོངས་སུ་དག་པ་ཟེར། གཤིས་རྒྱུད་དེ་གས་དེ་ཡོངས་སུ་དག་པ། རྩུབ་པོ་དེ་འདྲ་མ་ཡིན་པ། འོ་དེ་འདྲ་ཅིག་དང་། ཕྱོགས་རྣམས་ཀུན་ཏུ་གྲགས་པར་ཤོག། ད་ག་ད་ཉམས་ལེན་ཡག་པོ་ཡོད་པ། གཤིས་རྒྱུད་བཟང་པོ་ཡོད་པ་མ་ཟད། ནང་སེམས་བཟང་པོ། ཕྱིའི་ཡོན་ཏན། ནང་གི་ཡོན་ཏན་དང་གཤིས་རྒྱུད་བཟང་པོ་ཡོད་པ་ལ་བརྟེན་ནས་ཕྱོགས་ཀུན་ལ་ཡ་ཨ་ནི་སྐད་གྲགས་ཆེན་པོ་དེ་འདྲ་གྲགས་པ་ཆེན་པོ་དེ་འདྲ་བྱུང་བ་ཤོག་ཅེས་རབ་ཏུ་བྱུང་བ་ཚོ་ལ་ཡ་ད་བསྔོ་བ་དེ་འདྲ་ཞིག་གནང་བ་རེད། ངན་སོང་སྡུག་བསྔལ་མ་མྱོང་ཞིང་། ད་མ་མྱོང་ཞིང་ཟེར་དཔེ་ཆ་མང་པོ་ཅིག་ནི་མི་མྱོང་ཞིང་ཟེར་ཡོད། མ་མྱོང་ཞིང་ད་དོན་དག་ད་གཅིག་པ་འདྲ་བོ་ཅིག་རེད། ཁ་ནས་བདེ་བོ་ཞེ་དྲག་མི་འདུག་མ་ཅིག་ལབ་དུས་མི་མྱོང་ཟེར་ན་བདེ་ཡ་རེད་ཤག་དཀའ་བ་སྤྱད་པ་མེད་པ་ཡང་། ལྷ་བས་ལྷག་པའི་ལུས་ཀྱིས་ནི། དེ་དག་སངས་རྒྱས་མྱུར་འགྲུབ་ཤོག་ཟེར། ད་ང་རང་ཚོའི་རྒྱུད་ལ་ཡང་ངན་སོང་གི་སྡུག་བསྔལ་གྲྭ་པ་རབ་ཏུ་བྱུང་བ་འདི་གས་དེ་དུས་ནམ་ཡང་སྐྱེ་བ་རྗེས་མ་ལ་ངན་སོང་གི་སྡུག་བསྔལ་མི་མྱོང་བ་དང་། ཨ་ནི་དཀའ་བ་སྤྱད་པ་མེད་པ་ཟེར་ཏེ། དཀའ་ལས་མ་བརྒྱབ་པ་ད་ག་བ་ཡོད། ད་ག་འདྲ། ཨིན་ཇི་སྐད་དུ་མ་སོང་ནས་ཤོར་ཀཊ་ད་ཡོད་མ་རེད་བ། ད་ཡིན་ན་ཡང་སྐུ་ལས་སྐྱོན་དགོས་རེད་དེ། ཨ་ནི་དེ་ཙམ་གྱི་ཤུགས་ཆེན་པོ་དཀའ་ལས་རྒྱག་མ་དགོས་པའི་ཐོག་ནས་ཨ་ནི་ལྷ་བས་ལྷག་པ་ལྷ་བས་ལྷག་པའི་གི་ལྷ་དེ་གི་དེ་རྗེས་སུ་བཟུང་ཐུབ་ཡ། སོ་སོ་འཕགས་པ་སྤྱན་རས་གཟིགས་ཨ་ནི་ལྷ་བས་ལྷག་པ་ལྷག་པའི་ལྷ་ལ་བསྟེན་གྱི་ཡོད་པ་བྱས། ཡང་མིན་ན་རྗེ་བཙུན་སྒྲོལ་མ་བསྟེན་གྱི་ཡོད་པ་བྱས། ཡང་མིན་ན་རྗེ་བཙུན་འཇམ་པའི་དབྱངས་བསྟེན་གྱི་ཡོད་པ་ཡིན་ན་ག་རེ་ཡིན། ལྷག་པའི་ལྷ་ག་འདྲ་རེ་བསྟེན་གྱི་ཡོད་ན་རབ་ཏུ་བྱུང་བ་དེ་གས་དེ་ལྷ་དེ་དང་དེའི་ཞལ་གཟིགས་བྱུང་བྱས། ཨ་ནི་ལྷ་དེ་དང་དེའི་ཉམས་ལེན་བྱས་ནས་ལྷ་དེའི་ད་ག་ལ་ལམ་དེ་གས་དེ་ཉམས་ལེན་དེ་གས་དེ་བྱས་ནས་ཨ་ནི་མྱུར་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་བྱུང་བ་ཤོག་ཟེར་ནས་ད་གྲྭ་པ་རབ་ཏུ་བྱུང་བའི་ཆེད་དུ་ད་བསྔོ་བ་དེ་མཚམས་འདྲ་བོ་དེ་ཐེབས་པ་དེ་རེད་ཞུ་ཡ་ཡིན། ད་དེ་ནས་ཚར་བ་ད། ད་དེ་ནས་རབ་ཏུ་བྱུང་བ་ལ་དམིགས་སུ་བཀར་ནས་བསྔོ་བ་གནང་ཡ་དེ་གི་དེ་ཚར་བ། ད་རབ་བྱུང་ཕོ་དང་མོ་ག་རེ་ཡིན་ན་དེ་གི་ཆེད་དུ་བསྔོ་བ་གནང་བ་དེ་ཚར་བ་བྱས། ད་དེ་ནས་མ་སེམས་ཅན་ཚང་མ་རབ་བྱུང་གཅིག་པོ་མ་རེད། ད་མི་སྐྱ་ཟེར་ན་འདྲ་འདུག་རབ་ཏུ་བྱུང་བ་མ་ཡིན་པའི་གི་ད་སེམས་ཅན་གང་ག་རབ་ཏུ་བྱུང་བ་དང་རབ་ཏུ་བྱུང་བ་མ་ཡིན་པ་གཉིས་ཀའི་ཆེད་དུ་བསྔོ་བ་རེད་ད། སེམས་ཅན་ཀུན་གྱིས་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་ཅིང་། སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག་གསུངས། སེམས་ཅན་ཀུན་གྱིས་ཨ་ནི་ལན་གཅིག་ལན་གཉིས་མ་ཡིན་པ་ལན་མང་པོ་ལ་ཡ་ད་ཨ་ནི་སངས་རྒྱས་དེ་ག་ལ་ཡ་མཆོད་པ་ཕུལ་ཡ་དེ་འདྲས་ཀྱི་བསོད་ནམས་བསགས་ཡ་དང་། ཨ་ནི་སངས་རྒྱས་བདེ་བ་སངས་རྒྱས་ལ་མཆོད་པ་ཕུལ། འདི་སེམས་ཅན་ཁོ་རང་ཚོ་བསོད་ནམས་བསགས་ཀྱི་རེད་བ། ད་ག་ནང་བཞིན་སངས་རྒྱས་རང་ཉིད་ཡིན་ན་ཡང་སྔོན་སེམས་ཅན་གྱི་ཆེད་དུ་ལ་ཡ་བསོད་ནམས་མང་པོ་བསགས་ཡོད་པ་ཡིན་ཙང་། དེ་འདྲའི་གི་བསོད་ནམས་ཀྱི་བདེ་བ་བསམ་ཡས་པ། བསམ་ཡས་ཟེར་དུས་ཙམ་པ་ད་མཐའ་ཡས་པ། ང་ཚོའི་བསམ་བློ་ལ་མེད་ཡས་ཀྱི་དེ་འདྲའི་གི་བསོད་ནམས་ཀྱི་བདེ་བ་དེ་གི་མཐའ་ཡས་པ་ཅིག་ཡོད་བསྡད་པ་ར། འོ་དེ་འདྲའི་གི་སངས་རྒྱས་ཀྱི་བསོད་ནམས་མཐའ་ཡས་པ་ཅིག་ཡོད་པའི་གི་མཐུ་ལ་བརྟེན་ནས། རྟག་ཏུ་སེམས་ཅན་ཐམས་ཅད་ཨ་ནི་ལུས་ཡིན་ན་བདེ་བ། སེམས་ཡིན་ན་བདེ་བ། ལུས་སེམས་གཉིས་ཀ་བདེ་བ་དང་ལྡན་པ་ཅིག་ཨ་ནི་འགྱུར་བར་ཤོག་ཅེས་གསུངས་ཡོད་པ་འདྲ། རྟག་ཏུ་བདེ་དང་ལྡན་གྱུར་ཅིག་ཟེར། རྟག་ཏུ་བདེ་བ་དང་ལྡན་པ་ཅིག་ཨ་ནི་གྱུར་ཅིག་ཟེར་ཅིག་འོ་ད་འདུག་སེ་འགྱུར་བར་གྱུར་ཅིག་ལབ་པ་རེད་ད། འོ་དེ་འདྲ་ཅིག་ལ་བསྔོ་བ་གནང་བ་རེད། འོ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག་ད་བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའ་དེ་ཚོ་གིས་སེམས་ཅན་གྱི་འགྲོ་དོན་བྱེད་ཡས་ཀྱི་བསམ་པ་ག་རེ་རེ་ཅིག་དགོངས་པ་བཞེས་ཡོད་ན་ཡང་། ཨ་ནི་བྱང་ཆུབ་སེམས་དཔའི་གི་ད་དགོངས་པ་ག་རེ་བཞེས་ཡོད་ན་དེ་གས་དེ་འབད་མེད་ལྷུན་གྱིས་གྲུབ་པའི་ཨ་ནི་ལྷུན་གྱིས་གྲུབ་པ་དེ་འདྲ་བྱུང་བར་ཤོག་ཅེས་གསུངས་ཡོད་པ་འདྲ། ད་ང་རང་ཚོ་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དོན་ག་རེ་ཡིན་ན་ཚང་མ་འགྲུབ་པར་ཤོག་ལབ་ཀྱི་ཡོད་རེད་བ། སྐུ་མདུན་གྱི་དགོངས་དོན་ག་རེ་ཡིན་ནའི་འགྲུབ་པར་ཤོག་ཟེར་ནས་གསུངས་པ་ནང་བཞིན་ང་རང་ཚོ་དེ་སྨོན་ལམ་འདི་ནང་ད་སྐུ་མདུན་ཙམ་མ་ཡིན་པར་བྱང་ཆུབ་སེམས་དཔའ་སུ་འདྲ་ཅིག་ཡིན་ན་དེ་གས་ཀྱི་སེམས་ཅན་གྱི་ཆེད་དུ་ལ་ཡ་ཨ་ནི་འགྲོ་དོན་ག་རེ་རེ་ཞིག་དགོངས་པ་བཞེས་ཡོད་ན་ཡང་དེ་གས་དེ་ཨ་ནི་དགོངས་པ་དེ་གས་དེ་འགྲུབ་ཐུབ་པ་བྱུང་བར་ཤོག་ཅེས་གསུངས་པ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག་ཟེར་དོན་དག་འདི་བྱས། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འབྱོར་ཤོག་ད་བྱང་ཆུབ་སེམས་དཔའ་ཙམ་མ་ཡིན་པ་སངས་རྒྱས་དེ་གས་ལ་མགོན་པོ་ཟེར་གྱི་ཡོད་རེད། སངས་རྒྱས་ཀྱིས་ཨ་ནི་སེམས་ཅན་གྱི་ཆེད་དུ་ལ་ཡ་ག་རེ་དགོངས་ཡོད་པ་ཡིན་ན་ཡང་། སེམས་ཅན་གྱི་འགྲོ་དོན་ག་འདྲ་རེ་ཅིག་བསྐྱང་དགོས་བསམ་པ་ནང་བཞིན་གྱི་ཨ་ནི་དོན་དངོས་པོའི་གནས་ཚུལ་ལ་ཡ་སངས་རྒྱས་ཀྱི་ཐུགས་ལ་ག་རེ་སེམས་ཅན་གྱི་ཆེད་དུ་བསམ་པ་ནང་བཞིན་སེམས་ཅན་དེ་དག་ལ་ཡ་ཨ་ནི་དེ་འདྲས་ཀྱི་ད་ག་ལབ་རེད། སངས་རྒྱས་ཀྱི་དགོངས་དོན་དེ་གས་དེ་ཚུར་སེམས་ཅན་ལ་ཚུར་རག་ཐུབ་ཡ། ག་འདྲ་སངས་རྒྱས་ཀྱི་དགོངས་དོན་ག་རེ་ཡིན་ན་དེ་གས་དེ་འགྲུབ་ཐུབ་ཡ་དང་སེམས་ཅན་དེ་དག་ལ་ཡ་སངས་རྒྱས་ཀྱི་དགོངས་པ་ག་རེ་ཡིན་ན་ཡ་སེམས་ཅན་ལ་ཕན་ཐོགས་པའི་དགོངས་པ་ཅིག་མ་གཏོགས་ཡོད་མ་རེད་བ། དེ་འདྲས་ཀྱི་ཕན་ཐོགས་ཡ་གི་དགོངས་པ་ག་རེ་ཡོད་ན་དེ་གས་དེ་ཨ་ནི་སེམས་ཅན་ལ་ཡ་ཐོབ་ཐུབ་ཡ། སེམས་ཅན་དེ་དག་ལ་འབྱོར་ཐུབ་ཡ་བྱུང་བར་ཤོག་ཅེས་གསུངས་ཡོད་པ་འདྲ། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་ཐོབ་པ་ཟེར་ན་ད་ལྟ་དེ་འབྱོར་བར་ཤོག་ཅེས་གསུངས་པ་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། དེ་བཞིན་རང་སངས་རྒྱས་རྣམས་དང་ཉན་ཐོས་རྣམས་ཀྱང་བདེ་གྱུར་ཅིག་ད་དེ་ནང་བཞིན་གྱི་སེམས་ཅན་ཕལ་པ་ཙམ་མ་ཡིན་པ། སེམས་ཅན་དཀྱུས་མ་ཙམ་མ་ཡིན་པ་ཨ་ནི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ། རང་སངས་རྒྱས་ཟེར་དེ་རང་རྒྱལ་ཟེར་བ་རེད། རང་རྒྱལ་གྱི་ལམ་ལ་ཞུགས་བསྡད་མཁན་གྱི་ད་རང་རྒྱལ་ཚོགས་ལམ་ནས་བཟུང་ནས་རང་རྒྱལ་མི་སློབ་ལམ་གྱི་བར་དེ། དགྲ་བཅོམ་པའི་གོ་འཕང་གི་བར། དེ་ནས་ན་ཉན་ཐོས་ཡིན་ན་ཉན་ཐོས་ཚོགས་ལམ་ནས་ཉན་ཐོས་མི་སློབ་ལམ་གྱི་བར་དེ་ལ་ཡ། ད་གང་ལྟར་ཉན་ཐོས་དང་རང་རྒྱལ་ཐམས་ཅད་ཀྱི་ཨ་ནི་སོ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 ་བསམ་དོན་དེ་གས་དེ་འགྲུབ་ནས་ཨ་ནི་སོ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 འི་ཉན་ཐོས་ཡིན་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དང་། རང་རྒྱལ་ཡིན་ན་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཚང་མ་བདེ་བ་དང་ལྡན་པ་ཅིག་འགྱུར་བར་ཤོག་ཅེས་གསུངས་ཡོད་པ་འདྲ། འོ་ད་དེ་འདྲའི་འདྲ་བ་ཅིག་ད་དེ་ནི་མ་ད་སེམས་ཅན་གྱི་ཆེད་དུ་བསྔོ་བ་གནང་ཡ་འདི་རྫོགས་པ་རེད། ད་དེ་ནི་མ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་ཆེད་དུ་བསྔོ་བ་གནང་། ད་ཁོ་རང་ཁོ་རང་གི་ཆེད་དུ་ལ་ཡ། ཁོ་རང་ལ་མ་འོངས་པ་ལ་ཡ་ཨ་ནི་ག་འདྲ་བྱུང་མ་བྱུང་ད་དེ་འདྲའི་གི་ཆེད་དུ་བསྔོ་བ་གནང་བ་རེད། བདག་ཀྱང་འཇམ་དབྱངས་བཀའ་དྲིན་གྱིས། ས་རབ་དགའ་བ་ཐོབ་བར་དུ། རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དུས་རྒྱུན་དུ་ནས་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་བྱུང་གི་ཡོད་པ་དང་། རྗེ་བཙུན་འཇམ་པའི་དབྱངས་དེ་ཁོ་རང་གི་དགེ་རྒན་ལ་ཡང་བསྟེན་གྱི་ཡོད་པ་དེ་ད་གསལ་པོ་ཞུ་དེ་ནི་མ་བསྟན་ཡོང་གི་འདུག་བདག་ཀྱང་ཟེར་ཡ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ས་རབ་ཏུ་དགའ་བ། ཅིག་ས་དང་པོ་གཉིས་པ་གསུམ་པ་ཟེར་ན་ནི་རབ་ཏུ་དགའ་བ་ནས་བཟུང་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཡ་ཨ་ནི་དུས་རྟག་ཏུ་ཡ་ཁོ་རང་གི་དགེ་བའི་བཤེས་གཉེན་རྗེ་བཙུན་འཇམ་པའི་དབྱངས་འཁྲིས་ལ་བཞུགས་ནས་སློབ་སྟོན་བྱེད་ཡ་དང་། རོགས་པ་བྱེད་ཡ་ལ་སོགས་པ་དུས་རྟག་ཏུ་ཚེ་རབས་ནས་ཚེ་རབས་ལ་ཡ་རྗེ་བཙུན་འཇམ་པའི་དབྱངས་དྲན་ཐུབ་ཡ། ད་ག་ནང་བཞིན་རྗེ་བཙུན་འཇམ་པའི་དབྱངས་དྲན་ཐུབ་པ་མ་ཟད། ཚེ་འདི་ཙམ་མ་ཡིན་པ་ཚེ་འདི་ལ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་རབ་ཏུ་བྱུང་བ་རེད་དེ། ཚེ་རབས་ནས་ཚེ་རབས་ལ་ཡ་རབ་ཏུ་བྱུང་བ་ཅིག་ལ་ཡ་ཐོབ་ཐུབ་པ་བྱུང་བ་ཤོག་ཞེས་ནས་བསྔོ་བ་གནང་འདུག་འོ་ད་འདིར་རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་ཟེར། ད་རབ་ཏུ་བྱུང་བ་ཐོབ་ཟེར་ཡ་དེ་རབ་ཏུ་བྱུང་བ་ལབ་ཡ་དེ་ཡག་དྲག་ཡ་དེ་ཞེ་པོ་ཅིག་ཞེ་པོ་ཅིག་ད་ཡིན་དང་མིན་དང་ངས་མི་ཤེས་ཏེ། ཡིན་ན་ཡང་རབ་ཏུ་བྱུང་བ་ཐོབ་དགོས་ཡ་གི་སྨོན་ལམ་གནང་ཡ་གཙོ་བོ་འགྲོ་རྒྱུ་མཚན་འགྲོ་འདི་སེམས་ཅན་གྱི་འགྲོ་དོན་བྱེད་ཡ་ཆེད་དུ་རེད། ད་སེམས་ཅན་གྱི་འགྲོ་དོན་བྱེད་ཡ་ལ་ཡ་ཨ་ནི་ཁྱིམ་པ་ཚོ་གིས་འཇོན་གྱི་མ་རེད། ཐུབ་ཀྱི་མ་རེད། ནུས་ཀྱི་མ་རེད། དེ་འདྲ་ད་ཟེར་གྱི་མ་རེད་དེ། གོ་སྐབས་ཀྱི་ཆ་ནས་བཤད་པ་ཡིན་ན། ཅིག་གོ་སྐབས་མང་ཉུང་དང་ཨ་ནི་ཅིག་གང་ཅིའི་གི་ཐད་ནས་རབ་ཏུ་བྱུང་བ་ཚོ་ལ་ཡ་སེམས་ཅན་གྱི་འགྲོ་དོན་བྱེད་ཡ་གི་ད་ག་ལ་གོ་སྐབས་དང་ནུས་པ་དང་གང་ཅིའི་ཐད་ནས་ཡག་པ་ཡོད་པ་ཡིན་ཙང་དེའི་ཆ་ནས་གསུང་གི་ཡོད་པ་མ་གཏོགས་གཞན་ཁྱིམ་པ་ཚོ་གིས་འཇོན་གྱི་མ་རེད། རབ་བྱུང་ཚོ་ཞེ་པོ་དགའ་རེད་དེ་འདྲས་གསུང་གི་ཡོད་མ་རེད། འོ་དེ་འདྲས་ཀྱི་ཆ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་བྱང་ཆུབ་སེམས་དཔའ་བྱས་སེམས་ཅན་གྱི་འགྲོ་དོན་གནང་ཡ་ལ་ཡ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་མཁན་ཅིག་ཡིན་པ་ཡིན་ཙང་ད་མ་གཞི་ནས་བག་ལ་ཐོན་གྱི་རེད། ཇི་སྲིད་ནམ་མཁའ་གནས་བར་དུ་འགྲོ་བ་ཇི་སྲིད་ནམ་མཁའ་གནས་གནས་བར་དུ་སེམས་ཅན་གྱི་འགྲོ་དོན་བྱས་ནས་བཞུགས་ཀྱི་ཡིན་ཞེས་གསུང་གི་ཡོད་རེད་བ། འོ་བྱས་ཙང་ད་དེ་འདྲས་ཡིན་ཙང་ཨ་ནི་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་ཅིག་བྱེད་ཡ་ལ་རབ་ཏུ་བྱུང་བའི་རྟེན་ལ་ཡ་ཨ་ནི་གོ་སྐབས་བཟང་པོ་ཡོད་པ་ཙང་དེའི་ཆ་ནས་མིན་འགྲོ། རྟག་ཏུ་ཚེ་རབས་དྲན་པ་དང་། རབ་ཏུ་བྱུང་བ་ཐོབ་པར་ཤོག་ཞེས་དོན་དག་འདྲ་བོ་འདི་རེད། ཁྱིམ་པ་ཚོ་ད་སྤྱིར་བཏང་ནས་ཁྱིམ་པ་ཟེར་ཡ་དེ་ཅིག་གང་ཅིའི་གི་ཐད་ནས་ནུས་པ་མེད་པ་རེད་ཟེར་གྱི་ཡོད་མ་རེད་དེ། ཡིན་ནའི་ད་སོ་སོའི་གི་ཁྱིམ་ཚང་དང་བུ་ཕྲུག་དང་དེ་འདྲ་སྐྱོང་དགོས་དུས་དེ་ལ་མགོ་འཁོར་ནས་མི་ཚེ་མང་ཆེ་བ་འདྲ་བོ་དེ་ད་མི་ཚེ་ནང་ལ་བརྒྱ་ཆ་80་90་ཅིག་ད་ཨ་ནི་དེ་འདྲའི་ཅིག་ག་ལ་མི་ཚེ་རྫོགས་འགྲོ་གི་ཡོད་རེད་བ། ཨ་ནི་དེ་འདྲའི་ཅིག་ལ་ཅིག་ད་རྒན་གོག་ར་ཆགས་ཨ་ནི་ཆོས་བྱེད་བསམ་བློ་ར་ཅིག་འཁོར་དུས་ཨ་ནི་ཅིག་འགྲོ་དོན་ཅིག་བྱེད་ག་འགྲོ་དུས་ད་དུས་ཚོད་འགྲོ་མ་ཐུང་ཐུང་འགྲོ་རོགས། རབ་ཏུ་བྱུང་བ་ཟེར་ཡ་དེ་དངོས་ནས་དང་པོ་ནས་མི་ཚེ་འགོ་བཙུགས་དུས་ནས་རབ་ཏུ་བྱུང་། དཔེར་ན་ལོ་20་30་ནས་གྲྭ་པ་བྱས་ཡོད་ན་ཡང་ཨ་ནི་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དུས་གང་ག་བློས་བཏང་ནས་བྱེད་ཐུབ་ཡས་ཀྱི་ད་གོ་སྐབས་དེ་ཧ་ཅང་བཟང་པོ་རེད་བ། འོ་དེ་འདྲས་ཀྱི་ཆ་ནས་གསུང་གི་ཡོད་པ་འདྲ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བདག་ནི་ཁ་ཟས་གྱིས་གནས་ཤིང་། གྱིས་གནས་ཀྱང་། ཉམས་དང་བདེ་ཞིང་འཚོ་བར་ཤོག་ཚེ་རབས་ཀུན་ཏུ་དབེན་གནས་པར། ཕུན་སུམ་ལྡན་པ་ཐོབ་པར་ཤོག་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་ཞལ་ལག་ཁ་ཟས་ཟེར་གྱི་འདུག་ཁ་ཟས་སྐྱོ་བོ་གྱིས་ན། གྱིས་ན་ཟེར་ན་ག་ལ་བ་རེད། བདག་ནི་ཁ་ཟས་གྱིས་གནས་ལབ་ཡ་དེ་གྱིས་ན་ཟེར་ན། ཁ་ཟས་སྐྱོ་བོ་གྱིས་ན་ཟེར་ན། ནམ་རྒྱུན་ཡི་ཅིག་ཁ་ལག་དཔེ་ག་ལ་བར་ང་ཚོ་མ་སོན་ནས་ཁ་ལག་དཔེ་བྲོ་བ་ཆེ་རེ་ཆེ་ཚེ་རྒྱ་ཆེན་པོ་ང་ཚོ་མ་སོན་ནས་ད་དེ་རིང་སང་ཉིན་འུར་འདྲ་བོ་རྒྱག་པ་ཡིན་ན། ཨ་ནི་དཔེ་རྒྱལ་སྲས་ལེའུ་18་དེ་འདྲའི་གང་ཡང་མེད་ན་འགྲིག་གི་འདུག་ང་ཁ་ལག་སྐྱོ་བོ་ཅིག་ཟ་ཡས་བྱུང་བ་ཡིན་ན་ཡང་དེ་འདྲའི་གི་ཟས་དེ་གི་ང་རང་ལུས་དེ་གི་དཔེ་ལུས་དེ་གི་གཟི་བརྗིད་ཆེན་པོ་ཆགས་ཡ་དང་། མ་འོངས་པ་ལ་ཡང་ཚེ་རིང་པོ་བསྡད་ནས་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་ཡ་དེ་འདྲ་ཅིག་འཚོ་བར་ཤོག་གསུངས་ཡོད་པ་འདྲ། བདག་ནི་ཁ་ཟས་གྱིས་གནས་ཀྱང་། ཉམས་དང་ལྡན་ཞིང་། ད་དཔེ་ལུས་དེ་གི་ཉམས་ཡོད་པ་བྱས། གཟི་བརྗིད་ཡོད་པ་བྱས། ད་ག་ནང་བཞིན་གཟི་བརྗིད་དང་ཡོད་པ་དེ་ནི་ཨ་ནི་སོ་སོའི་མི་ཚེ་འདི་སེམས་ཅན་གྱི་ཆེད་དུ་འཚོ་ཐུབ་པ་བྱུང་བར་ཤོག་གསུངས་ཡོད་པ་འདྲ། ཉམས་དང་ལྡན་ཞིང་འཚོ་བར་ཤོག་ཟེར་འདིར། ཚེ་རབས་ཀུན་ཏུ་དབེན་གནས་པར། ཕུན་སུམ་ལྡན་པ་ཐོབ་པར་ཤོག་ཨ་ནི། དུས་དང་རྣམ་པ་ཚེ་འདི་ཙམ་མ་ཡིན་པར་ཚེ་རབས་ནས་ཚེ་རབས་ལ་ཡང་གནས་དབེན་པ་ལ་བསྡད་བྱས། ཨ་ནི་དཔེ་ཆོས་ཉམས་ལེན་བྱེད་མཁན་གནས་དབེན་པ་ལ་ཡང་བསྡད་ནས། ཨ་ནི་ཕུན་སུམ་ལྡན་པ། ཡོན་ཏན་གྱི་ཆ་ནས་ན་འདྲ་དང་ཉམས་ལེན་གྱི་ཆ་ནས་ན་འདྲ། མཁས་བཙུན་བཟང་གསུམ་ལེགས་པ། ཕུན་སུམ་དང་ལྡན་པ། མཁས་བཙུན་བཟང་གསུམ་ཡོད་བསྡད་པ། ཕུན་སུམ་ཚོགས་པ་དེ་འདྲ་ཡོད་བསྡད་པ་དེ་འདྲ་ཐོབ་པར་ཤོག་ཅེས་གསུངས་པ་རེད་ད། འོ་འདིར། གང་ཚེ་ལྟ་བར་འདོད་པའང་། ཅུང་ཟད་བྲི་བར་འདོད། མགོན་པོ་འཇམ་དབྱངས་དེ་ཉིད་ཀྱིས། གེགས་མེད་པ་ཡང་མཐོང་བར་ཤོག་ཟེར། འོ་ཡ་ད། དུས་གང་གི་ཚེ་ཨ་ནི་སོ་སོ་ཅིག་དེབ་འདྲ་བོ་དང་དཔེ་ཆ་འདྲ་བོ་ལྟ་འདོད་ཡོད་པ་བྱས། ཡང་དཔེ་ཆ་འདི་ཀློག་པའི་སྒང་ལ་ཡང་སོ་སོའི་སེམས་ནང་ལ་དྲི་བ་དང་དོགས་པ་དེ་འདྲ་བྱུང་བ་ཡིན་ན། ལམ་སང་ཁོ་ར་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་བྱུང་ནས། བར་ཆད་མེད་པའི་ཐོག་ནས་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་བྱུང་ནས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུ་ཡ་དང་། རྗེ་བཙུན་འཇམ་པའི་དབྱངས་ལ་ཡ་ཨ་ནི་དོགས་པ་དོགས་གཅོད་བྱེད་ཡ་དང་། འོ་འདི་འདྲས་ཅིག་བྱུང་ཐུབ་པ། ད་སོ་སོའི་གི་ལན་འདི་གའི་རག་ཡ། འོ་འདི་འདྲས་བྱུང་བ་ཤོག་ཟེར། ད་གང་ཚེ་ལྟ་བར་འདོད་པ། ལྟ་ཟེར་ན་དཔེ་ཆ་ལྟ་ཡ་དང་། ཨ་ནི་དཔེ་ཆ་ལྟ་ནས་འདིའི་ནང་ལོགས་ལ་དྲི་བ་དང་དེ་འདྲས་ཀྱི་དོགས་པ་རྣམ་རྟོག་དེ་འདྲས་བྱུང་བ་ཡིན་ན། ད་ཕར་སྐད་ཆ་དེ་དྲི་འདོད་འདྲ་བྱུང་བ་ཡིན་ན། ཅུང་ཟད་དྲི་བར་འདོད་ན་ཡང་། ད་གང་ཚེ་ལྟ་བར་འདོད་པའང་ཅུང་ཟད་དྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ཀྱིས། ད་མགོན་པོ་སངས་རྒྱས་འཇམ་པའི་དབྱངས་དེ་ཉིད་ཀྱིས་གེགས་མེད་པ་བར་ཆད་མེད་པ་བྱས་ནས་ནི་རྗེ་བཙུན་འཇམ་པའི་དབྱངས་མཐོང་ཐུབ་པ་ཤོག་ད་རྗེ་བཙུན་འཇམ་པའི་དབྱངས་མཐོང་ནས་ཞལ་གཟིགས་བྱུང་ནས། ད་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུ་ཡ་དང་། ཨ་ནི་སོ་སོ་དེབ་ག་རེ་ར་ཞིག་ལྟ་དགོས་ཡིན་ནའི། ད་ཨིན་ཇི་སྐད་ལ་མ་སོང་ན་རེ་ཀོ་མེན་ཌེ་ཤན་ལབ་ཀྱི་རེད་པ། ཁྱེད་རང་དེབ་འདི་ཀློག་ན་ཡག་པོ་ཡོད་རེད། དེབ་འདི་ཀློག་དགོས་རེད་ཟེར་ནས་དེ་འདྲས་ཀྱི་ཕར་ལམ་སྟོན་གནང་ཡ། འོ། སོ་སོའི་གི་དེབ་ཀློག་པའི་ད་དྲི་བ་འདི་ག་དེ། དཔེ་ཆ་ཀློག་པའི་དྲི་བ་དང་དོགས་པ་རྣམ་རྟོག་ག་རེ་བྱུང་ན་ཡང་བཀའ་འདྲི་ཞུ་ས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་གེགས་མེད་པ་བྱས་ནས་བར་ཆད་མེད་པ་བྱས་ནས་ནི་མཇལ་ཐུབ་པ་བྱུང་བ་ཤོག་ཅེས་གསུངས་ཡོད་པ་འདྲ། འོ་དེར། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ། བདག་གི་སྤྱོད་པའང་དེ་འདྲར་གྱུར། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི། ད་ནམ་མཁའི་མཐས་གཏུགས་པའི་ཟེར་ནམ་མཁའི་མཐའ་དང་མཉམ་པའི། སེམས་ཅན་ཀུན་ཟེར་ན་སེམས་ཅན་ཚང་མ། སེམས་ཅན་མཐའ་དག་གི་ཨ་ནི་དོན་དེ་སྒྲུབ་པའི་ཆེད་དུ་ལ་ཡ། ཨ་ནི་ཇི་ལྟར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཉམས་ལེན་ག་འདྲ་ར་ཞིག་གནང་ཡོད་པ་ཡིན་ན། ཇི་ལྟར་འཇམ་པའི་དབྱངས་ཀྱི་སྤྱོད་པ་ཟེར་ན་ཉམས་ལེན་ཟེར་བ་ར། ཇི་ལྟར་འཇམ་པའི་དབྱངས་ཀྱི་སྤྱོད་པ་མཛད་པ་ནང་བཞིན་བདག་གིས་ཀྱང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་ཀྱང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྱོད་པ་ཟེར་ན་འདྲ་དང་ཉམས་ལེན་དེ་འདྲ་ཞིག་ཨ་ནི་བྱེད་ཐུབ་པ་བྱུང་བར་ཤོག་ཅེས་གསུངས། ཇི་ལྟར་འཇམ་དབྱངས་སྤྱོད་མཛད་པ། བདག་གི་སྤྱོད་པའང་དེ་འདྲར་ཤོག་ཅེས་དོན་དག་འདིར། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་མཐུ་ལ་བརྟེན་ནས། རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས། ད་ནམ་རྒྱུན་ཚིག་འདི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་ཡང་ཡང་བཏོན་གནང་གི་འདུག་གསུང་ཆོས་དེ་འདྲའི་གནང་བའི་སྒང་ལ། ད་འདི་བློ་ལ་ཟིན་ཐུབ་ན་ཡག་པོ་ཡོད། སྨོན་ལམ་འདི། ད་ཇི་སྲིད་ནམ་མཁའ་ཨ་ནི་གནས་པའི། ནམ་མཁའ་གནས་གནས་ཀྱི་བར་དུ་ལ་ཡ། ཨ་ནི་འཁོར་བ་གི་ནང་ལ་སེམས་ཅན་ཟེར་ཡ་དེ་གནས་ཀྱི་རེད། འགྲོ་བ་གནས་ཀྱི་རེད། འགྲོ་བ་སེམས་ཅན་ཟེར་ཡ་དེ་གནས་ཀྱི་རེད། ཇི་སྲིད་འགྲོ་བ་སེམས་ཅན་གནས་གནས་བར་དུ་ལ་ཡ། ང་ཡང་འཁོར་བ་འདི་ནང་བསྡད་ནས། ཨ་ནི་འགྲོ་བའི་སེམས་ཅན། འགྲོ་བ་སེམས་ཅན་གྱི་སྡུག་བསྔལ་སེལ་ཡས་ཀྱི་ཆེད་དུ་ལ་ཡ། ང་འཁོར་བ་འདི་ནང་ལ་ཡ་སྡུག་བསྔལ་མྱོང་ནས་ག་འདྲ་རེ་བསྡད་དགོས་བྱུང་ན་བསྡད་ཀྱི་ཡིན། བསྡད་ཐུབ་པ་བྱུང་བར་ཤོག་ཅེས་བསྔོ་བ་སྨོན་ལམ་རྒྱག་གི་ཡོད་པ་རེད། ད་འདིར་ཇི་སྲིད་ནམ་མཁའ་གནས་པ་ལ། གནས་གནས་བར་དུ་ལ། ཨ་ནི་འགྲོ་བ་སེམས་ཅན་གནས་ཀྱི་རེད། འགྲོ་བ་སེམས་ཅན་ཇི་སྲིད་དུ་གནས་པ་དེ་སྲིད་དུ། ཨ་ནི་ང་ཡང་འཁོར་བ་ནང་ལ་གནས་ནས། ཨ་ནི་འགྲོ་བའི་སྡུག་བསྔལ་ག་རེ་ཡིན་ནའི་ཕར་སེལ་ཐུབ་ཡ། འགྲོ་བའི་སྡུག་བསྔལ་ག་འདྲ་ཡིན་ནའི་ག་རེ་རེ་བྱས་ནས། ད་སྡུག་བསྔལ་སྣ་ཚོགས་ཡོང་གི་རེད་དེ། སྡུག་བསྔལ་སྣ་ཚོགས་པ་དེ་གས་དེ་ཕར་སེལ་ཐུབ་ཡ་ཅིག་བྱུང་བར་ཤོག་ཅེས་ནས་ད་སྨོན་ལམ་བསྐྱོན་པ་རེད། འོ་ད་འདི་རེད། སྨོན་ལམ་འདི་གི། སྨོན་ལམ་འདི་ཧ་ལས་ཡ་རེད་དོ། སྨོན་ལམ་འདི་དངོས་གནས་དྲང་ཚིག་འདི་ནུས་པ་ཆེན་པོ་རེད་ཤག་འོ་ད་འདི་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཚིག་འདི་གོ་དུས་ང་རང་ཡིན་ན་ནམ་རྒྱུན་བསམ་བློ་ར་བཏང་གི་ཡོད་དེ། ད་འདི་འདུག་ཅིག་གོ་དུས་ལབ་པ་རེད། ད་སོ་སོ་ཀློག་དུས་ཅིག་ཚོར་བ་འདྲ་བོ་ཅིག་མ་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཅིག་དེ་བ་ཅིག་གཏིང་དེ་བ་ཅིག་ཅིག་དཀྲུག་དཀྲུག་བཏང་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་འདིར་འགྲོ་བའི་སྡུག་བསྔལ་གང་མཆིས་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག་བྱང་ཆུབ་སེམས་དཔའི་དགེ་འདུན་གྱི། བྱང་ཆུབ་སེམས་དཔའི་དགེ་འདུན་གྱི། འགྲོ་བ་བདེ་ལ་སྤྱོད་པར་ཤོག་ཅེས་གསུངས་པ་ལྟར། འགྲོ་བའི་སྡུག་བསྔལ། ད་འགྲོ་བ་སེམས་ཅན་གྱི་སྡུག་བསྔལ་ག་འདྲ་འདྲ་ཞིག་ཡིན་པ་ཡིན་ན་ཡང་། འགྲོ་བའི་སྡུག་བསྔལ་གང་མཆིས་རུང་ལ། ད་ག་འདྲ་འདྲ་ཞིག་ཡིན་པ་ཡིན་ན་ཡང་། ཨ་ནི། འགྲོ་བ་སེམས་ཅན་གྱི་སྡུག་བསྔལ་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཡང་། སྡུག་བསྔལ་དེ་གའི་ཚང་མ་ང་ལ་སྨིན་པར་ཤོག་ཟེར། ད་འདི་ནས་ཡང་གཏོང་ལེན་གྱི་ཉམས་ལེན་དེ་རེད། འགྲོ་བའི་སྡུག་བསྔལ་གང་མཆིས་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག་ང་ལ་ཡང་སྨིན་པར་ཤོག་ཟེར། བྱང་ཆུབ་སེམས་དཔའི་དགེ་འདུན་བྲིས་འདུག་ད་འདི་དགེ་འདུན་གསུངས་ན་ཡག་པོ་མི་འདུག་སྐུ་མདུན་གྱིས་སྔོན་མ་འདི་འདྲ་ཅིག་གསུང་ཆོས་ག་དུས་འདི་འདྲ་ཅིག་གསུངས་པ་འདི་ངས་འདི་དེབ་ནང་འདི་འདྲ་ཅིག་ཟིན་བྲིས་བརྒྱབ་འདུག་སྐུ་མདུན་སྐབས་དེ་དུས་བྱང་ཆུབ་སེམས་དཔའི་དགེ་འདུན་མ་ལབ་པ་བྱས། དེའི་ཚབ་ལ་བྱང་ཆུབ་སེམས་དཔའི་དགེ་ཚོགས་བྲིས་པ་ཡིན་ན། ཨ་ནི་ཡག་འདུག་ཟེར་ནས་སྐུ་མདུན་དེ་འདྲ་གསུངས་སོང་། ད་འདི་ཕལ་ཆེར་ད་འདི་ད་ལྟ་མི་གེ་རྒྱ་གར་གྱི་ད་ལྟ་སྤྱོད་འཇུག་གི་ལེགས་སྦྱར་གྱི་དཔེ་ཆ་ཡོད་རེད་བ། དེའི་ནང་ལོགས་ལ་ད་ག་རང་དགེ་འདུན་ཟེར་དེ་ཡོད་དམ་མེད་ངས་ཏག་ཏག་ཅིག་ཤེས་ཐུབ་མ་སོང་། སྐུ་མདུན་གྱིས་དེ་འདྲ་གསུངས་པ་དེ་དྲན་གྱི་མི་འདུག་སྟེ། ཡིན་ན་ཡང་སྐབས་དེ་དུས་སྐུ་མདུན་གྱིས་བྱང་ཆུབ་སེམས་དཔའི་དགེ་འདུན་གྱི་ཚབ་ལ་དགེ་ཚོགས་གསུངས་ན་ཡག་པ་འདུག་ཟེར་དེ་ངས་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་ཨ་ནི་ངས་དེ་ངའི་ཟིན་བྲིས་ནང་ལ་ད་ག་རང་བཀོད་བཞག་ཡོད། འོ་དེ་རེད། ད་བྱང་ཆུབ་སེམས་དཔའི་དགེ་འདུན་ལབ་ཡ་ཚབ་ལ་དགེ་ཚོགས་ཀྱིས་བྲིས་ན་ཡག་འདུག་གསུངས་སོང་སྐུ་མདུན་གྱིས། བྱས་ཙང་བྱང་ཆུབ་སེམས་དཔའི་གི་ད་དགེ་བ་ག་རེ་བསགས་ཡོད་ན་དགེ་བ་དེ་གིས་ཨ་ནི་བྱང་ཆུབ་སེམས་དཔའི་དགེ་འདུན་གྱི་ཟེར་ན་འདྲ་ད་བྱང་ཆུབ་སེམས་དཔའི་དགེ་འདུན་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོང་ཆོག་ར། གྲྭ་པ་ཡིན་པ་དང་མ་ཡིན་པ། རབ་ཏུ་བྱུང་བ་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོང་ཆོག་ར། བྱས་ཙང་དེ་ཚོ་གི་དགེ་བ་ག་རེ་བསགས་ཡོད་ན་ཡང་དགེ་བ་དེ་དག་གི་མཐུ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་ལུས་ལ་ཡང་བདེ་བ། སེམས་ལ་ཡང་སྐྱིད་པ། སེམས་ལ་ཡང་དགའ་བ་དཔག་ཏུ་མེད་པ་འདི་འདྲས་ཅིག་སྤྱོད་པར་ཤོག་ཅེས་གསུངས་པ་རེད་ད། འོ་དེ་འདྲ་འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟན་པ་རྙེད་དང་བཀུར་སྟི་དང་། བཅས་དང་ཡུན་རིང་གནས་གྱུར་ཅིག་ད་འགྲོ་བ་སེམས་ཅན་གྱི་སྡུག་བསྔལ་མེད་པར་བཟོ་མཁན་གྱི་སྨན་འདྲ་བོ་དེ་གཅིག་དེ་ག་རེ་ལབ་ན། འགྲོ་བ་སེམས་ཅན་སྡུག་བསྔལ་མེད་པར་བཟོ་ཡ་དང་བདེ་བ་ཡོང་ཡ་གི་སྨན་གཅིག་པུ་འདྲ་བོ་དེ་ག་རེ་ལབ་ན། བདེ་བ་ཐམས་ཅད་འབྱུང་ཡ་གི་གནས་ཟེར་ན་འདྲ་འདུག་དེ་འདྲས་ཀྱི་སྨན་འདྲ་བོ་དེ་ག་རེ་ལབ་ན་སངས་རྒྱས་ཀྱི་བསྟན་པ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་རྒྱུ་ཆོས་དེ་རེད། དེའི་ནང་ནས་ཀྱང་ག་རེ་རེད་ལབ་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་རེད། རེད་བ། དེ་འདྲའི་གི་ཉམས་ལེན་དེ་ཨ་ནི་བསྟན་པ་དེ་ཨ་ནི་རྙེད། བསྟན་པ་དེ་རྙེད་པ་དང་ཨ་ནི་བསྟན་པ་དེ་ལ་ཡ་ཨ་ནི་ཅིག་སོ་སོ་ཞབས་ཕྱི་ཞུ་ཡ། བསྟན་པ་དེ་སོ་སོ་གི་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡ། འོ་དེ་འདྲ་བྱས་ནས་བསྟན་པ་རྙེད་དང་བཀུར་སྟི་དང་། བཅས་ཏེ་ཡུན་རིང་གནས་པར་ཤོག་ཟེར། ད་གང་ལྟར་སོ་སོའི་གི་སངས་རྒྱས་ཀྱི་བསྟན་པ་དེ་ལ་ཡ་འཛིན་སྐྱོང་སྤེལ་གསུམ་བྱས་ནས་སོ་སོའི་གི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཐུབ་པ། འོ་དེ་འདྲས་ཅིག་བྱེད་ཐུབ་པ་བྱུང་བར་ཤོག་ཟེར་གསུངས་ཡོད་ཟེར། བསྟན་པ་རྙེད་དང་བཀུར་སྟི་དང་། བསྟན་པ་དེ་རྙེད་པ་དང་ཨ་ནི་སོ་སོའི་གི་བསྟན་པ་དེ་ལ་བཀུར་སྟི་ཟེར་ན་ཞབས་ཕྱི་ཞུ་ཡ། ད་ཞབས་ཕྱི་ཞུ་ཟེར་ན་ག་རེ་ཟེར་བ་རེད། འཛིན་སྐྱོང་སྤེལ་གསུམ་བྱས། འོ་དེ་གསུངས་ཡོད་ད། བྱས་ཙང་འཛིན་སྐྱོང་སྤེལ་གསུམ་བྱས་ཏེ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་སོ་སོ་རང་ཉིད་ཡིན་ན་ཡུན་རིང་དུ་གནས་ཡ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཕར་ཡུན་རིང་དུ་གནས་ཐུབ་པ་བྱེད་ཐུབ་པ་བྱུང་བར་ཤོག་ཅེས་གསུངས་ཡོད་པ་འདྲ། འོ་དེ་འདྲའི་འདྲ་བོ་ཅིག་གང་གི་དྲིན་གྱིས་དགེ་བློ་བྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་གང་གི་དྲིན་ཟེར་ད་དཔེ་གསལ་པོ་ཞུ་གསུངས་འདུག་རྗེ་བཙུན་འཇམ་པའི་དབྱངས་གང་གི་བཀའ་དྲིན་ལ་བརྟེན་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་དགེ་རྒན་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་པ་ཡིན་ཙང་། ད་ཆུང་དུས་ནས་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་བྱུང་གི་ཡོད་པ་ཡིན་ཙང་། རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ངེད་ཀྱི་ཨ་ནི་སེམས་ནང་ལོགས་ལ་དགེ་བའི་བློ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་བྱུང་སོང་། དགེ་བའི་བློ་དེ་བྱུང་སོང་། བྱས་ཙང་ཨ་ནི་དེ་འདྲའི་གི་བཀའ་དྲིན་ཆེན་པོ་ཡིན་ཏེ་ངེད་ཀྱི་དགེ་བའི་བཤེས་གཉེན་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ངས་ཕྱག་འཚལ་གྱི་ཡིན་ཞེས་གསུངས་པ་རེད། གང་གི་དྲིན་གྱིས་དགེ་བློ་བྱུང་། དགེ་བའི་བློ་དེ་བྱུང་སོང་། ད་ད་ལྟ་སྐབས་སུ་བབ་པ་དགེ་བའི་བློ་དེ་ག་རེ་གསུང་དགོས་རེད། གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། དེ་ནས་སྟོང་པ་ཉིད། ད་ལྟ་སྤྱོད་འཇུག་ཤེས་རབ་ཀྱི་ལེའུ་ཁ་ཐུག་ལ་སྟོང་པ་ཉིད་སྐོར་གསུངས་འདུག་ད་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་དགེ་བའི་བློ་དེ་བྱུང་སོང་། ད་གང་གི་དྲིན་གྱིས་དགེ་བློ་བྱུང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཨ་ནི་ད་ནང་བཞིན་བྱུང་ཡ་དང་། ཨ་ནི་འདི་འདྲའི་གི་ད་གང་ལྟར་རྗེ་བཙུན་འཇམ་པའི་དབྱངས་བཀའ་དྲིན་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དགེ་བའི་བཤེས་གཉེན་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་གྱི་ཡིན་གསུངས་པ་རེད། གང་གི་དྲིན་གྱིས་བདག་ཐར་བ། དགེ་བའི་བཤེས་ལ་བདག་ཕྱག་འཚལ། འོ་དེ་འདྲའི་ཨ་ནི་བཀའ་དྲིན་ཆེན་པོ་ཡིན་ཏེ་ངེད་ཀྱི་ད་དགེ་བའི་བཤེས་གཉེན་དེ་ཚོ་ལ་བརྟེན་ནས་ཨ་ནི་བདག་ཐར་བ། བདག་ཐར་བ་ཟེར་ན་བྲིས་འདུག་ད་ལྟ་འདིའི་ནང་ལོགས་ལ་བདག་ཐར་བ་ཟེར་དེ་ཅིག་ངས་འདི་ག་རེ་བྲིས་ཡོད་ན། ད་ང་རང་གི་འོ་ད་གང་ལྟར་བདག་ཐར་བ་ཟེར་དེ་དོན་དག་འདྲ་བོ་དེ་དེ་འདྲ་མིན་འགྲོ། ད་གང་གི་དྲིན་གྱིས་བདག་ཐར་བ་ཟེར་དེ་དགེ་བའི་བཤེས་གཉེན་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་སོ་སོའི་རྒྱུད་ལ་ཡ་ཨ་ནི་ཅིག་ག་ལབ་རེད། སོ་སོ་ལུས་ཡིན་ན་ཡ་འཚར་ལོངས་བྱུང་ཡ། ནང་སེམས་ཡིན་ན་ཡོན་ཏན་གྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་སོགས་པ་དེ་གའི་དེ་པས་སོ་སོའི་རྒྱུད་ལ་ཡ་ཨ་ནི་རིམ་པ་བྱས་ནས་ཡ། དང་པོ་ཡོན་ཏན་གང་ཡང་མེད་མཁན་ནས་བཟུང་ཡ་ཆེར་ཆེར་ཆེར་འགྲོ་བ། སོ་སོ་ཐར་བ་སོགས་ཆགས་ར་བ། འོ་ད་དེ་གསུངས་ཡོད་པ་འདྲ། འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ཞུ་ཡ་ཡིན། བྱས་ཙང་གང་གི་དྲིན་གྱིས་བདག་ཐར་བ། དགེ་བའི་བཤེས་ལ། ད་དགེ་བའི་བཤེས་གཉེན་དེ་གའི་དེ་ལ་ཡ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཙམ་མ་ཡིན་པ། ཨ་ནི་ང་རང་ཚོ་མི་ཡི་རྟེན་ཅན་གྱི་དགེ་བའི་བཤེས་གཉེན་ག་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལ་ཡ་ཨ་ནི་ཕྱག་འཚལ་གྱི་ཡིན་ཞེས་གསུངས་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསྔོ་བ་ཞེས་བྱ་བ་སྟེ་ལེའུ་10པའོ་ཞེས། ད་ལེའུ་10པ་དེ་གྲུབ་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ད་ལྟ་འདི་ནང་ལ་ག་རེ་བྲིས་ཡོད་ན། གང་གི་དྲིན་གྱིས་བདག་བསླབ་པ་ལ་བཀོད་པ་དང་ཐོས་བསམ་སྒོམ་གསུམ་ལ་སོགས་པའི་རྟོགས་པ་སྐྱེས་པའི་སྒོ་ནས་ཟེར། བྱས་ཙང་ཐོས་བསམ་སྒོམ་གསུམ་ལ་སོགས་པའི་རྟོགས་པ་སྐྱེ་བ་ཐར་པ་ཟེར་དོན་དག་འདི་རེད། ད་ལྟ་ཡོན་ཏན་ད་ལྟ་ངའི་གི་ནམ་རྒྱུན་ལུས་སེམས་གཉིས་ཀ་ཐར་པ་ཟེར། ད་ལུས་ཡ་ཆུང་ཆུང་ནས་ཡ་འཚར་ལོངས་བྱུང་བ། སེམས་ཡིན་ན་ཡང་ད་ཡོན་ཏན་གྱི་དང་པོ་ཡོན་ཏན་མེད་པ་ནས་ཡ་ཐར་ནས། ད་འདུག་སེ་ཡོན་ཏན་ཡོད་པ་དེ་འདྲ་ཆགས་པ་ཡིན་ཙང་། དེ་འདྲའི་གི་ལུས་སེམས་གཉིས་ཀ་ཡང་ཐར་བྱུང་གི་དགེ་བའི་བཤེས་གཉེན་དེ་ལ་ཡང་ཨ་ནི་ཕྱག་འཚལ་གྱི་ཡོད་ཅེས་གསུངས་པ། ད་རྗེ་བཙུན་འཇམ་པའི་དབྱངས་དེ་ད་ལྷ་ཡི་རྟེན་ཅན་གྱི་དགེ་བའི་བཤེས་གཉེན་རེད། ཨ་ནི་མི་ཡི་རྟེན་ཅན་གྱི་དགེ་བའི་བཤེས་གཉེན་མང་པོ་ཡོད་པ་ཡིན་ཙང་། དེ་དག་ཚང་མ་ལ་ཡང་ཨ་ནི་ཕྱག་འཚལ་བ་གསུངས་ཡོད་པ་འདྲ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསྔོ་བ་ཞེས་བྱ་བ་སྟེ་ལེའུ་10པའོ་ཟེར། ད་དེ་ནས་སྤྱོད་འཇུག་གི་ལེའུ་དེ་གྲུབ་སོང་། ད་ལེའུ་10པ་དེ་གྲུབ་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་གང་ལྟར་ང་རང་ཡིན་ན་ཡང་ད་ཤེས་རབ་ཀྱི་ལེའུ་མ་གཏོགས་ཨ་ནི་སྤྱོད་འཇུག་ལེའུ་ཆ་ཚང་འདྲ་བོ་ཞིག་དེ་ནང་ལོགས་ལ་ཡ་གྲུབ་པ་འདྲ་བོ་ཞིག་བྱུང་སོང་། ཨ་ནི་ཤེས་རབ་ཀྱི་ལེའུ་དེ་ད་ལྟ་བཅུག་རྒྱུ་རེད། མ་འོངས་པ་ལ་ག་ལེ་ག་ལེ་ཨ་ནི་བཅུག་ཐུབ་ཡ་གི་འབད་བརྩོན་ཞུ་ཡ་ཡིན། ད་ཤེས་རབ་ཀྱི་ལེའུ་དེ་མཁྲེགས་པོ་ཞེ་དྲག་རེད། ཁ་སང་ངས་གོང་ལ་ཞུས་པ་ནང་བཞིན་རེད། ཤེས་རབ་ཀྱི་ལེའུ་ཡག་པོ་སྦྱང་འདོད་ཡོད་ན། གྲུབ་མཐའ་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་དགོས་རེད། གྲུབ་མཐའ་མ་ཤེས་པ་ཡིན་ན་ཨ་ནི་ཤེས་རབ་ཀྱི་ལེའུ་ལ་ཡ་ད་བྲོ་བ་ཁ་ཡ་ཟེར་ཏེ། ད་ཅིག་ཉན་བསྡད་པ་ཡིན་ན་པོ་ལ་པོ་ལ་པོ་ལ་ཟེར་འདྲ་བོ་ཅིག་མ་གཏོགས་ཞེ་པོ་ཞེ་པོ་ཅིག་དོན་དག་ར་ཅིག་གོ་གི་མ་རེད་བསམ་གྱི་འདུག་ངས་ཅིག་ད་ཅིག་ཤེས་རབ་ཀྱི་ལེའུ་ཁ་ཐུག་གཙོ་བོ་འདི་དབུ་མ་ཐལ་འགྱུར་བའི་གི་ད་སངས་རྒྱས་བཅོམ་ལྡན་འདས་མ་གསུངས་བཞག་རྒྱུ་གི་སྟོང་པ་ཉིད་ཟེར་ཡ་འདི་གསུང་གི་ཡོད་རེད། སྟོང་པ་ཉིད་ཟེར་ཡ་འདི་ཨ་ནི་དབུ་མ་ཐལ་འགྱུར་བའི་གྲུབ་མཐའ་ནས་མ་གསུངས་བཞག་རྒྱུ་གི་བདག་མེད་པ་ཟེར་ཡ་དེ་རེད་དོན་དག་ད་དེ་ཤེས་པ་ལ་ཨ་ནི་དབུ་མ་རང་རྒྱུད་པའི་གི་བདག་མེད་པ་ཟེར་ཡ་ག་འདྲ་ཅིག་ལབ་ཀྱི་ཡོད་མེད། དེ་ཤེས་པ་ལ་ཨ་ནི་སེམས་ཙམ་པའི་གི་བདག་མེད་པ་འདོད་ཚུལ་དང་། ཨ་ནི་ཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་བདག་མེད་པ་འདོད་ཚུལ་དེ་གི་དེ་ཡག་པོ་ཤེས་དགོས་རེད། འདི་ཚོ་ཡག་པོ་ཅིག་ཤེས་པ་ལ་སྔོན་ལ་ཡ་ནང་པའི་གི་བདག་མེད་པ་ཟེར་ཡ་དེ་སྐད་ཆ་མ་ཤེས་པའི་སྔོན་ལ་ཕྱི་རོལ་པའི་བདག་ཟེར་ཡ་དེ་ག་འདྲ་ཞིག་འདོད་ཀྱི་ཡོད་མེད། ཕྱི་རོལ་པའི་ལྟ་བ་དེ་གི་དེ་ཤེས་དགོས་ཡ་གལ་ཆེན་པོ་རེད། འདུག་སེ་མ་ཤེས། ད་དེ་ཚོ་ཡག་པོ་ཤེས་ལ་ཕྱི་ནང་གཉིས་ཀ་གི་གྲུབ་མཐའ་ཡག་པོ་ཅིག་སློབ་སྦྱོང་མ་བྱས་ན། ཨ་ནི་དབུ་མ་ཐལ་འགྱུར་བའི་གི་མ་གསུངས་བཞག་རྒྱུ་གི་ད་ཅིག་གི་མི་ནམ་རྒྱུན་རྒྱལ་བ་རིན་པོ་ཆེས་གསུང་གི་འདུག་བསྟན་པ་སྤྱིའི་མཚན་གང་ཟག་སྒོས་མཚན་ཟེར་གསུང་གི་འདུག་ད་སྤྱིར་བཏང་ནས་བསྟན་པ་སྤྱི་ཡི་འགྲོ་སྟངས་བྱས་ན་འདུག་སེ་བྱས་ནས་སློབ་སྦྱོང་བྱེད་དགོས་པ་དེ། ཡང་མི་ཁ་ཤས་མི་སྐལ་བ་བཟང་པོ་ལབ་དགོས་རེད། ད་མི་སོ་སོ་ལས་བཟང་པོ་དེ་འདྲ་གི་ཨ་ནི་ཅིག་ཞེ་དྲག་ཞེ་དྲག་ཆོས་དཔེ་མ་ནས་མར་བཤད་མི་དགོས་པ་བྱས། སྒང་ནས་མར་ཆོས་གཏིང་ཟབ་པོ་དང་རྒྱ་ཆེན་པོ་བཤད་ན་ལམ་སང་ཤེས་ནས་ཉམས་ལེན་བྱས་ནས་ད་ག་ལ་བ་རེད། ཨེ་འདྲ་ཡོང་གི་ཡོད་རེད་བ། རྗེ་བཙུན་མི་ལ་རས་པ་ནམ་རྒྱུན་གསུང་རྒྱུན་ལ་དེ་འདྲ་ཡོད་རེད། རྗེ་བཙུན་མི་ལ་རས་པ་གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་བྱེད་མྱོང་ཡོད་མ་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་རེད་གསུངས་པ། ད་དེ་ཚོ་གང་ཟག་སྒོས་མཚན་གྱི་དབང་དུ་བྱས་ནས་གསུང་གི་ཡོད་རེད། ད་དཔེ་ཚེ་རབས་མང་པོ་ལ་ཡ་ཨ་ནི་རྦད་དེ་བསོད་ནམས་ཀྱི་ཚོགས་དང་མང་པོ་ཞེ་པོ་ཅིག་དེ་འདྲའི་གི་མཐུ་ལ་བརྟེན་ནས་ཡོང་གི་ཡོད་ཟེར་བ། ད་དེ་འདྲའི་རེད་ཟེར་རེད་ཟེར་མ་གཏོགས་གཞན་ང་རང་ཚོ་ཚང་མ་བསྟན་པ་སྤྱི་མཚན་དབང་དུ་བྱས་ནས་འགྲོ་དགོས་དུས་ནི་གྲུབ་མཐའ་བཞི་བྱས། ཨ་ནི་ཕྱི་རོལ་པའི་གྲུབ་མཐའ་དེ་གའི་གི་ལྟ་བ་དེ་གའི་དེ་ཡག་པོ་མ་ཤེས་ན། ཨ་ནི་ཡི་གེ་ནང་པའི་གི་བདག་མེད་པ་ཟེར། ནང་པ་ནང་ལོགས་ནས་བྱེ་བྲག་སྨྲ་བ་དང་དེ་ནས་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་དེ་ཚོ་གི་བདག་མེད་པ་དེ་ཚོ་ཤེས་པ་ལ། ཨ་ལས་སྔོན་ལ་གྲུབ་མཐའ་འོག་མ་འོག་མ་དེ་གའི་གི་བདག་མེད་པ་འདོད་ཚུལ་དེ་གའི་དེ་ཡག་པོ་མ་ཤེས་ན་དཀའ་ལས་ཁག་པོ་འདྲ་བོ་ཅིག་ཡོད་རེད། ཨ་ནི་བྲོ་བ་འདྲ་བོ་དེ་ཁ་གི་མ་རེད། ད་ཅིག་ལབ་དུས་འདུག་སེ་ལྟ་དུས་ལས་སླ་མདོག་ཁ་པོ་འདྲ་བོ་ཅིག་ཡོད་རེད་དེ། བདག་མེད་པ་ཟེར་ཡ་དང་སྟོང་པ་ཉིད་ཟེར་ཡ་འདུག་སེ་ལྟ་ཧོབ་དེ་ག་ལ་ལྟ་དུས་ལས་སླ་མདོག་ཁ་པོ་འདྲ་བོ་ཅིག་ཡོད་རེད་དེ། འདི་གི་བྲོ་བ་ངོ་མ་དེ་དངོས་གནས་དྲང་གནས་འདིའི་དོན་དག་དེ་དངོས་གནས་ཞེ་པོ་ཞིག་འདུག་ཟེར་ཡ་གཏིང་ཟབ་པོ་ཞེ་པོ་ཅིག་འཇུ་ཡ་ཅིག་ཡོད་རེད། འདི་ཕལ་ཆེར་རག་མདོག་ཁ་པོ་མ་རེད་བསམ་གྱི་འདུག་འོ་འདི་འདྲ་ཡིན་དུས་ཨ་ནི་གྲུབ་མཐའ་སློབ་སྦྱོང་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། འོ་ད་འདི་འདྲ་འདྲ་བོ་ཅིག་རེད། གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ད་གང་ལྟར་ང་རང་གི་སྤྱོད་འཇུག་ལེའུ་10་མ་འགྲེལ་བཤད། ད་ཤེས་རབ་ཀྱི་ལེའུ་ཕུད་པའི་ད་ལེའུ་10་འགྲེལ་བཤད་ཞུ་ཡ་བྱུང་སོང་། ང་རང་ངོས་ནས་ནི་སྐལ་བ་བཟང་པོ་བྱུང་། ད་ང་རང་དེ་རིང་མི་ལུས་འདི་ཐོབ་པ་དེ་གོ་ཆོད་སོང་བསམ་ས་འདྲ་བོ་ཅིག་དྲན་གྱི་འདུག་ངས་དེ་ནི་མ་ལེའུ་འདི་མ་བཅུག་བཞག་རྒྱུ་དེ་གས་དེ་ཨ་ནི་ང་རང་མ་ཤི་བར་དུ་ལ་ཡ་བསྡད་མདོག་ཁ་པོ་རེད། ཡུ་ཊུབ་ནང་ལོགས་ལ་ཡ། ཨ་ནི་ང་ཤི་ཚར་བའི་རྗེས་ལ་ཡིན་ན་ཡ། ཨ་ནི་མི་ཐོག་ཁ་ཤས་ཅིག་རིང་ལ་ཡ་ཅིག་དོ་སྣང་ཡོད་མཁན་དེ་འདྲ་ལ་ཡ། ད་ཅིག་བྱས་ན་ངའི་གི་དེ་ནི་མ་འགྲེལ་བཤད་རྒྱབ་བཞག་རྒྱུ་དེ་ནས་ཨ་ནི་ཅིག་སོ་སོའི་སློབ་སྦྱོང་བྱེད་ཡ་ལ་ཡ་ཕན་ཐོགས་ངེས་ཅན་དེ་འདྲ་ཡོང་ཡ་ཏན་ཏན་ཡོང་སྲིད་པ་འདྲ་བོ་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་ང་རང་ངོས་ནས་དེ་རིང་དེ་སུ་མ་བཤད་བྱས་འདུག་སེ་བྱས་ནས་བླུག་ཐུབ་པ་ཟེར་བ་ར་ཡ་ཡུ་ཊུབ་ནང་ལ་བཞག་ཐུབ་པ་དེ་ང་རང་ངོས་ནས་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ད་གང་ལྟར་ ཡུ་ཊུབ་གསན་མཁན་ཡིན་ན་འདྲ་འདུག་ཉན་མཁན་ཡིན་ན་འདྲ་འདུག་ང་བཤད་མཁན་ཡིན་ན་འདྲ་འདུག་ང་ཚང་མ་དགེ་བ་རླབས་ཆེན་པོ་ཅིག་བསགས་ཡོད་རེད། དགེ་བ་རླབས་ཆེན་པོ་གི་ད་མཐུ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ལྟ་བའི་མིག་ཟེར་ན་འདྲ་འདུག་ཁོག་པའི་སྙིང་ཟེར་ན་འདྲ་འདུག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད་རེད། ཨ་ནི་ཁོང་གི་ཐུགས་ཀྱི་བཞེད་དོན་ག་རེ་ཡིན་ན་ཚང་མ་འགྲུབ་ཐུབ་ཡ་དང་། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ད་ཅིག་དམག་འཁྲུག་དང་མུ་གེ་དང་ནད་ཡམས་ལ་སོགས་པ་མ་ཡོང་ཡ་དང་། ཨ་ནི་ཅིག་གི་ཨ་ནི་སངས་རྒྱས་ཀྱི་བསྟན་པ། སྤྱི་བཏང་ནས་ཆོས་ལུགས་སྤྱི་དང་ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་ལ་ཡ་ཨ་ནི་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་གི་སྐུ་ཚེ་ཡུན་དུ་བརྟན་པ། འོ་དེ་བྱས་ཨ་ནི་དེ་ནང་བཞིན་ད་ང་རང་ཚོ་བོད་དོན་བདེན་མཐའ་དེ་གི་དེ་མྱུར་ནས་མྱུར་དུ་སེལ་ཐུབ་ཡ་གི་ཨ་ནི་ངས་གི་བསྔོ་བ་དང་སྨོན་ལམ། ང་རང་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་རྒྱག་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ལ། ཁྱེད་རང་ཚོ་ཡིན་ན་ཡང་ཨ་ནི་སྨོན་ལམ་དེ་སྐྱོན་རོགས་གནང་ཞེས་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།